རིང་བོད་རྒྱལ་ལོ་2141 རབ་བྱུང་ཤིང་རྟ་ལོའི་བོད་ཟླ་ལྔ་པའི་ཚེས་13་དང་2014་ལོའི་ཕྱི་ཟླ་བདུན་པའི་ཚེས་10་རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་གྱི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཆོས་ཞུ་བ་ཚོར་སྔ་ཐོག་སེམས་བསྐྱེད་ཆོ་ག་དང་ཉིན་རྒྱབ་སྔོན་འགྲོའི་བཀའ་དབང་བཀའ་དྲིན་ཆེ་གནང་མཛད་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་དུ་ཕྱི་རྒྱལ་གྱི་གནད་ཡོད་སྐུ་མགྲོན་གདན་འདྲེན་ཞུས་ནས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་སོང་། བོད་མདོ་སྨད་རེབ་གོང་ཁུལ་ཆུ་མཛོད་ཞིག་ལ་སྐྱོན་ཤོར་ནས་འགྲིམ་འགྲུལ་ལ་གནོད་སྐྱོན་བྱུང་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་ཡས་ཡོད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་ཞི་བའི་ཚལ་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་བཀའ་དབང་བཀའ་དྲིན་ཆེ་གནང་མཛད་བཞིན་ཡོད་པ་ལྟར། ད་རིང་ཚེས་10འི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་བསྐྱེད་ཆོ་ག་དང་ཉིན་རྒྱབ་སྔོན་འགྲོའི་བཀའ་དབང་གནང་སྐབས་བྱིན་གྱིས་བརླབས་པ་དང་སྡོམ་པ་བཟུང་བ་སོགས་གནང་སྟེ། དབང་གི་སྟ་གོན་དང་ཕྱོགས་མཚུངས་ཆོས་ཞུ་བ་སྐྱ་བོ་རྣམས་ལ་དགེ་བསྙེན་གྱི་སྡོམ་པ་གནང་བའི་རྗེས། ཇི་སྲིད་འཚོ་བའི་བར་དུ་བསྲུང་རྒྱུའི་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་འཇོག་མཛད་འདུག། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་བསྟེན་མཁན་གྱི་རིགས་དབང་གྲལ་དུ་བསྡད་ན་དམ་ཉམས་ཆགས་རྒྱུ་ཡིན་པས། བསྡད་ན་མི་འགྲིག་པ་བཀའ་གནང་ཡོད་ན་ཡང་། མི་སྒེར་པ་སོ་སོའི་བསྟེན་དང་མི་བསྟེན་རང་དབང་རེད་ཅེས་གསལ་པོ་གསུངས་སོང་། ༸གོང་ས་མཆོག་གིས་སྤྱིར་ཆོས་ལུགས་ཚང་མར་གུས་བཀུར་ཞུ་དགོས་པ་དང་། ལྷག་པར་བོད་ཀྱི་ཆོས་བརྒྱུད་ས་དགེ་བཀའ་རྙིང་བོན་དང་བཅས་པ་ནང་ཁུལ་མཐུན་སྒྲིལ་གནང་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། དེ་ཡང་ཆོས་བརྒྱུད་ཚང་མས་ཆོས་བརྒྱུད་གཞན་ལ་བསླབ་པ་སློབ་གཉེར་གནང་སྟེ་ཆོས་ལུགས་རིས་མེད་གནང་དགོས་གལ་ཆེ་ཡིན་པའི་བཀའ་ནན་པོ་གནང་འདུག། ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ཞབས་མ་བཅགས་པའི་ཕྱི་རྒྱལ་ཡུལ་གྲུ་འབར་མ་དང་པེ་རུ་ལ་སོགས་པ་ནས་ཕེབས་པའི་ཕྱི་རྒྱལ་མི་རིགས་ཚོར་ཟུར་མཇལ་གནང་ཡོད་པ་རེད། ཨ་མདོ་རེབ་གོང་སྟོད་ཀྱི་རྩེ་མོ་ས་ཁུལ་དུ་གློག་འདོན་ཆེད་ཆུ་མཛོད་ཞིག་གསར་རྒྱག་བྱས་ཡོད་པ་དང་། ཟླ་བ་འདིའི་ཚེས་8་ཉིན་ཆུ་མཛོད་དེའི་ཆུ་དུང་བུ་གའི་ནང་ནས་ཆུ་འདོན་མ་ཐུབ་པའི་རྐྱེན་གྱིས་ཆུ་ལུད་བྱས། དེ་གའི་ལས་བཟོ་བའི་སྟབས་བདེའི་ཁང་པ་དང་སྡོད་གུར་ཚང་མ་ཆུ་འོག་ལེབས་འདུག། འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་ཡ་ལ། རེབ་གོང་རོང་ནས་རེབ་གོང་རྩེ་ཁོག་ཏུ་བསྐྱོད་པའི་གཞུང་ལམ་བཀག་འདུག་ལ། རྩེ་ཁོག་རྫོང་གི་འགྲིམ་འགྲུལ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྩེ་མོ་ཁུལ་འགྲུལ་ལམ་ཆད་ཡོད་པར་བརྟེན། རེབ་གོང་ཕྱོགས་སུ་འགྲུལ་བཞུད་བྱེད་མཁན་རླངས་འཁོར་རྣམས་ལམ་གཞན་དག་བསྐོར་ནས་འགྲོ་དགོས་ཀྱི་ཡོད་པ་དང་། ཉི་མ་གསུམ་ནས་ལྔ་བར་འགྲིམ་འགྲུལ་བྱེད་ཐབས་མེད་པ་ཆགས་ཡོད་པའི་སྐོར་གནས་ཚུལ་བཀོད་འདུག། ས་གནས་མི་སྣ་གཅིག་གིས་ཆུ་མཛོད་དེའི་ཆུ་དུང་བུ་ག་ནས་ཆུ་ཕྱིར་འདོན་མ་ཐུབ་པར་ཉི་མ་མང་པོ་ཕྱིན་པ་ཡིན་ན། ས་གནས་དེར་ཡོད་པའི་རྩེ་མོ་མར་སྟེང་སྡེ་པ་གཙོས་པའི་བོད་སྡེ་ཁ་ཤས་ལ་ཉེན་ཁ་འཕྲད་སྲིད་པ་འགྲེལ་བརྗོད་གནང་གིས། སྤྱིར་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས་པའི་ཚོང་གཉེར་ཁེ་ལས་ཁང་ཁག་གིས་རེབ་གོང་རོང་པོ་དགུ་ཆུའི་རྒྱུད་དུ་གློག་འདོན་ས་ཚུགས་མང་པོ་ཞིག་གསར་རྒྱག་བྱས་ཡོད་པ་དང་། ས་གནས་ཡུལ་མི་རྣམས་ལ་དགོས་ངེས་གུན་གསབ་མ་སྤྲད་པ་སོགས་ཀྱིས་གློག་འདོན་ས་ཚུགས་གསར་རྒྱག་བྱེད་མཁན་ཁེ་གཉེར་ལས་ཁང་དང་ས་གནས་མི་མང་བར་རྒྱུན་དུ་ནས་རྩོད་རྙོག་བྱུང་བཞིན་ཡོད་པ་རེད། ཡང་གནས་ཚུལ་ཤེས་གསལ་ལྟར་ན། ཚེས་7་ཉིན་མཚོ་ལྷོ་ཁུལ་མང་ར་རྫོང་བྱ་མདོ་ས་ཁུལ་དུ་དྲག་ཆར་བབས་ནས། སྒོར་མདོ་དང་སྤྲེལ་ནག་སྡེ་བ་གཉིས་ཀྱི་ལམ་ཁ་དང་ལོ་ཏོག་སོགས་ལ་ཆུ་ལོག་གི་གནོད་འཚེ་ཆེན་པོ་ཐེབས་ཡོད་པ་དང་། ཡང་མགོ་ལོག་གི་ས་ཆ་ཞིག་ཏུ་ཆུ་ལོག་བརྒྱབ་ནས་གནོད་སྐྱོན་བྱུང་ཡོད་ཀྱང་། ད་ལྟའི་ཆར་མི་ལ་སྲོག་སྐྱོན་དང་རྨས་སྐྱོན་སོགས་བྱུང་བའི་གནས་ཚུལ་ཐོན་མི་འདུག། འདི་ག་རྒྱལ་སའི་ཁུལ་གནས་སྤོས་གནང་བའི་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཁ་སང་ཕྱི་ཚེས་9་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་གནང་བའི་སར་ཕྱི་རྒྱལ་སྐུ་མགྲོན་མང་པོ་གདན་ཞུ་གནང་འདུག། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་སྐབས། དཀའ་ངལ་སྣ་ཚོགས་ཡོད་པའི་འཛམ་གླིང་དེའི་ནང་༸གོང་ས་མཆོག་ལྟ་བུ་ལམ་སྟོན་གནང་མཁན་ཞིག་དགོས་ཀྱི་ཡོད་པའི་སྐོར་གསུངས་པ་དང་། ༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཡང་གནང་སོང་། མཛད་སྒོའི་དམིགས་བསལ་སྐུ་མགྲོན་ཀླད་ཁམས་ཚན་རིག་མཁས་དབང་སྐུ་ཞབས་རི་ཅར་ཌེ་བིད་སན་གྱིས་༸གོང་ས་མཆོག་ནས་ཐོག་མར་ཚན་རིག་ཐོག་ཐུགས་སྣང་གནང་སྟངས་དང་། ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་ཐབས་མཛད་བཞིན་ཡོད་པའི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་སོང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་ལྕམ་སོ་ཕི་རི་ཅར་སན་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གྱིས་མཚོན་པའི་ཕྱི་རྒྱལ་གྱི་གནད་ཡོད་མི་སྣ་ཁག་ཅིག་དང་། རྒྱ་རིགས་དམངས་གཙོ་དོན་གཉེར་བ་དང་མཁས་པ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་དང་། བཀའ་ཁྲི་ཟུར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ཡང་བོད་རིགས་སྐུ་མགྲོན་བཅས་ཁྱོན་མི་གྲངས་80་ཙམ་ཕེབས་འདུག། མཛད་སྒོའི་མཐའ་བསྡོམས་སུ་ས་གནས་བོད་རིགས་ན་གཞོན་ཁག་ཅིག་ནས་གཞས་སྣ་འཁྲབ་སྟོན་ཞུས་ཏེ། ༸གོང་ས་མཆོག་གི་འཁྲུངས་སྐར་ལ་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། རྒྱ་ནག་གི་མི་དམངས་སྤྱི་ཚོགས་བདེ་འཇགས་སློབ་གྲྭ་ཆེན་མོས་ཕྱི་རྒྱལ་ཡུལ་གྲུ་ཨ་མི་རི་ཀ་དང་ཨི་ཟི་རལ། པ་ཀི་སི་ཐན། ཨོ་སི་ཁྲེ་ལི་ཡ་སོགས་ནས་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་ཀྱི་ལས་དོན་ཐོག་ཉམས་མྱོང་ལྡན་པའི་མཁས་པ་མི་གྲངས་80་ཙམ་གདན་ཞུ་བྱས་ནས། འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་ཀྱི་ལས་དོན་ཐོག་རྒྱ་ནག་གི་འབྲེལ་ཡོད་ལས་དོན་དེའི་ཐོག་གི་མི་སྣ་ཚོར་སྦྱོང་བརྡར་སྤྲད་ཡ་རེད་འདུག། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱི་ཐོག་གནས་ཚུལ་སྤེལ་ཡ་ལ། རྒྱ་ནག་གི་བདེ་འཇགས་སློབ་གྲྭ་ཆེན་མོ་དེའི་སློབ་སྤྱི་མེན་ཅན་མིང་གིས་ དམིགས་བསལ་ཨ་མི་རི་ཀ་དང་ཨི་སི་རལ་ཡུལ་གྲུར་འཇིགས་སྐུལ་དྲག་སྤྱོད་ལ་ཁ་གཏད་ཀྱི་ལས་དོན་ཐོག་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་པ་དང་། ཨ་མི་རི་ཀར་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་ཐབས་ཇུས་དང་གནས་ཚུལ་བསྡུ་རུབ་བྱེད་ཡ་སོགས་ཀྱི་ཐོག་དམིགས་བསལ་སྔོན་ཐོན་ཡིན་པ་མ་ཟད། ཨི་སི་རལ་ལ་འཇིགས་སྐུལ་དྲག་སྤྱོད་པའི་ཐོག་ཁ་གཏད་ཀྱི་བྱ་སྤྱོད་སྤེལ་རྒྱུར་དམིགས་བསལ་གྱི་ཐབས་རྩལ་ཡོད་ལུགས་སོགས་གསར་འགོད་པར་བརྗོད་འདུག། རྒྱ་ནག་ནང་སྔ་ལོ་ལོ་མཇུག་ནས་དྲག་སྤྱོད་ཀྱི་དོན་རྐྱེན་ཁག་ཁ་ཤས་ཐོན་པའི་རྗེས། རྒྱ་ནག་གཞུང་གིས་བྱ་སྤྱོད་དེ་དག་རྒྱ་མིས་འབོད་པའི་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཀྱིས་སྤེལ་བ་ཡིན་ལུགས་དང་། བྱ་སྤྱོད་དེའི་རིགས་ནི་འཇིགས་སྐུལ་དྲག་སྤྱོད་ཀྱི་བྱ་སྤྱོད་ཡིན་ལུགས་སྐྱོན་བརྗོད་བྱས་ཏེ། དེ་དག་དང་འབྲེལ་བའི་ཡུ་གུར་མི་རིགས་13་ཙམ་ཟླ་བ་སྔོན་མ་རྒྱ་ནག་གཞུང་གིས་སྲོག་ཐོག་བཏང་ཡོད་པ་མ་ཟད། ཡུ་གུར་མི་རིགས་ཕོན་ཆེ་འཛིན་བཟུང་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་འཇིགས་སྐུལ་དྲག་སྤྱོད་ལ་ཁ་གཏད་ཀྱི་ལས་དོན་ཟེར་བ་ལོ་གཅིག་ཧྲིལ་པོ་སྤེལ་རྒྱུ་ཡིན་ལུགས་བཤད་འདུག། དེ་དང་བཅས་ད་རིང་གི་གསར་འགྱུར་ཞུས་ཚར། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་གསར་འགྱུར་ལ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སང་ཉིན་བདུན་ཕྲག་འདིའི་བོད་གནས་ཀྱི་ལེ་ཚན་སྙན་སྒྲོན་ཞུ་སྐབས་བསྐྱར་དུ་མཇལ་ཡོང་།